ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་སྲིད་འཛིན་ཌོ་ནལ་ཊམ་དང་ཁོང་གི་ཁ་གཏད་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་རྣམ་གཉིས་ཀྱིས་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་མཇུག་སྒྲིལ་གནང་བའི་རྗེས་སུ། རིང་མིན་འོས་བསྡུ་འདིའི་ནང་ལ་གྲོས་གླེང་གི་བརྒྱུད་རིམ་འདི་འགོ་འཛུགས་གནང་གི་ཡོད་པ་རེད། ཊེག་སཱས་མངའ་སྡེའི་གཙུག་ལག་སློབ་གྲྭའི་དགེ་རྒན་ཇེ་ནི་ཧྥར་མར་ཆ་ཡིས་གསུངས་དོན། I think that we can expect to see ངའི་བསམ་ཚུལ་བྱས་ན་སྲིད་འཛིན་འོས་མི་རྣམ་གཉིས་ཀྱི་དབར་ལ་རྩོད་ངར་ཆེ་བའི་གྲོས་གླེང་ཞིག་ཡོང་གི་རེད། Two presidential candidates. ཇེ་ནི་ཧྥར་མེ་ཆ་ནི་ཊེག་སཱས་མངའ་སྡེའི་གཙུག་ལག་སློབ་གྲྭའི་བརྡ་འཕྲིན་སློབ་ཚན་གྱི་དགེ་རྒན་ཡིན་པ་དང་། ཁོང་གིས་སྲིད་འཛིན་ཊམ་དང་ཇོ་བྷའི་ཌེན་གཉིས་ཀ་འཐབ་རྩོད་འགོག་རྒོལ་གནང་མཁན་ཞིག་རེད་ཅེས་འགྲེལ་བརྗོད་གནང་གི་ཡོད་པ་རེད། And he isn't shy. སྲིད་འཛིན་ཊམ་གྱིས་གྲོས་གླེང་གི་དུས་རིང་ལ་ཁ་གཏད་འོས་མི་འདི་ལ་དམའ་འབེབས་དང་བཙན་ཤེད་བྱེད་རྒྱུར་འཛེམ་ཟོན་གནང་གི་མ་རེད། ཁོང་གིས་2016་གི་ནང་ལ་དེ་ལྟར་གནང་ཡོད་རེད། དེ་དང་ཕྱོགས་མཚུངས་ཇོ་བྷའི་ཌེན་གྱིས་ཀྱང་ཆབ་སྲིད་ཀྱི་ནང་ལ་གྲོས་གླེང་གནང་བའི་ཉམས་མྱོང་གི་ལོ་རྒྱུས་རིང་པོ་ཡོད་པ་ཞིག་རེད། ཁོང་ནི་རང་གི་ལངས་ཕྱོགས་དང་གནས་བབ་དེ་སྲ་བརྟན་དམ་འཛིན་གནང་མཁན་ཞིག་རེད། 2012་ཀྱི་སྲིད་འཛིན་གཞོན་པའི་འོས་མིའི་གྲོས་གླེང་གི་སྐབས་སུ་དེ་ལྟར་གནང་ཡོད་རེད། ཨ་མི་རི་ཀའི་སྲིད་འཛིན་འོས་མིའི་གྲོས་གླེང་འདི་དག་ནི་བར་གནས་གཙོ་སྐྱོང་བ་ཞིག་གིས་དྲི་བ་ཁག་ལ་འོས་མི་གཉིས་ཀྱིས་ལན་འདེབས་གནང་བའི་སྒྲོམ་གཞི་ཞིག་གཏན་འབེབས་གནང་བ་འདིའི་ནང་ལ་རྩོད་གླེང་གནང་སྲོལ་ཡོད་པ་ཞིག་རེད། ཇེ་ནི་ཧྥར་མར་ཆ་གིས་བསྐྱར་དུ་གསུངས་དོན། See both candidates, དངོས་འབྲེལ་དུ་འོས་མི་གཉིས་ཀྱི་ཁྱད་ཆོས་མི་འདྲ་བ་དེ་དག་གསལ་སྟོན་བྱེད་རྒྱུའི་སྡིངས་ཆ་ཞིག་རེད། འོས་མི་གཉིས་ཀྱི་གཏམ་གླེང་གནང་ཚུལ་དང་སྒྲ་གདངས་འདོན་ཚུལ། སོ་སོ་རང་ཉིད་ཀྱི་སྲིད་བྱུས་ཇི་ཡིན་གསལ་པོ་ཤེས་རྟོགས་ཡོང་ཐུབ་པའི་ས་ཆ་ཞིག་རེད། སྡིངས་ཆ་འདིའི་ཐོག་ནས་འོས་མི་གཉིས་ཀྱིས་ཕན་ཚུན་ཐད་ཀར་སྐྱོན་བརྗོད་བྱེད་རྒྱུ་དང་སྐྱོན་བརྗོད་དེ་དག་ལ་ལན་འདེབས་བྱེད་རྒྱུའི་གོ་སྐབས་ཡང་ཡོད་རེད། ཡང་སྐུ་ཞབས་ཇོན་ཀོག་ནི་ཝན་ཌར་བིལ་གཙུག་ལག་སློབ་གྲྭའི་གྲོས་གླེང་གི་འགན་འཛིན་པ་ཞིག་ཡིན་པ་དང་། ཁོང་གིས། དེང་སྐབས་སྲིད་འཛིན་འོས་མིའི་གྲོས་གླེང་འདི་དག་གསར་འགོད་ལྷན་ཚོགས་ཀྱི་གཏམ་བཤད་ལྟ་བུའི་ལུགས་སྲོལ་འདི་ལ་འགྱུར་ལྡོག་གཏོང་དགོས་ཀྱི་འདུག་ཅེས་གསུང་གི་ཡོད་པ་རེད། The debate would start with, "Here's the issue or the situation." གྲོས་གླེང་འདི་དག་གི་སྒྲིག་སྲོལ་འདིའི་ནང་ལ་འོས་མི་ཞིག་ལ་གནད་དོན་ཞིག་གམ་ཡང་ན་གནས་སྟངས་ཤིག་གི་ཐོག་ལ་རང་གི་སློབ་སྟོན་པ་ཚོ་ལ་གྲོས་བསྡུར་གནང་པའི་རྗེས་སུ་རང་གི་ལངས་ཕྱོགས་དང་དེའི་གསལ་བཤད་བྱེད་བཅུག་གི་ཡོད་རེད། དེ་ནས་གནད་དོན་གང་ཞིག་གི་ཐོག་ལ་ཐག་གཅོད་ཇི་ལྟར་གནང་ཡོད་པའི་སྐོར་ལ་གྲོས་གླེང་བྱས་པའི་རྗེས་སུ་ང་ཚོས་དཔྱད་ཞིབ་བྱེད་ཀྱི་ཡོད་རེད། ཕྱི་ལོ་2016་གི་སྲིད་འཛིན་འོས་མིའི་གྲོས་གླེང་གི་སྐབས་སུ། ཨ་མི་རི་ཀའི་མི་མང་ས་ཡ་84་ལྷག་ཙམ་ཞིག་གིས་བརྙན་འཕྲིན་བརྒྱུད་ལམ་གྱི་ཐོག་ནས་གནས་ཚུལ་མཐོང་ཐོས་བྱུང་ཡོད་པར་ཚོད་དཔག་བྱེད་ཀྱི་ཡོད་ཀྱང་། འདི་ལོའི་གྲོས་གླེང་འདིའི་སྐབས་སུ་དེ་ལྟར་ཡོང་མིན་དེ་ད་ལྟ་ངེས་གཏན་མེད་པ་རེད། A lot of the research on presidential debates have shown ཨ་མི་རི་ཀའི་སྲིད་འཛིན་འོས་མིའི་གྲོས་གླེང་གི་ཐོག་ལ་ཉམས་ཞིབ་མང་པོ་བྱས་པ་ཁག་ལ་གཞིགས་ན། མི་མང་པོ་ཞིག་ལ་རང་གི་བསམ་ཚུལ་ལངས་ཕྱོགས་དང་མཐུན་པའི་འོས་མི་ཞིག་ལ་མོས་མཐུན་བྱེད་རྒྱུའི་གོ་སྐབས་སྤྲོད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྲིད་འཛིན་འོས་མིའི་གྲོས་གླེང་འདི་དག་གིས་མི་མང་གི་བསམ་བློ་ལ་འགྱུར་བ་གཏོང་རྒྱུའི་ཤུགས་རྐྱེན་ཆེན་པོ་བྱེད་ཐུབ་ཀྱི་ཡོད་རེད། དེ་བཞིན་ཇེ་ནི་ཧྥར་མ་ཅག་གིས་ཀྱང་གསུངས་དོན། I really think that, you know, ངའི་བསམ་ཚུལ་བྱས་ན་གྲོས་གླེང་འདི་དག་ལ་དོན་ཕན་གྱི་ཤུགས་རྐྱེན་ཞིག་ཡོང་ཐབས་སུ། མང་ཚོགས་ཀྱིས་གུ་ཡངས་བློ་རྒྱ་ཆེན་པོའི་སྒོ་ནས་ཉན་འཇོག་བྱེད་རྒྱུའི་ལས་འགན་ཞིག་ཀྱང་ཡོད་རེད། To listen with an open mind. མཐའ་དོན་དུ་པིའུ་ཉམས་ཞིབ་ཁང་གིས་བརྗོད་དོན་བྱས་ན་2016་གི་སྲིད་འཛིན་འོས་བསྡུའི་སྐབས་སུ་ཨ་མི་རི་ཀའི་མི་མང་བརྒྱ་ཆ་10་ཡིས་སྲིད་འཛིན་འོས་མིའི་གྲོས་གླེང་གི་རྗེས་སུ་འོས་མི་སུ་ལ་འོས་ཤོག་འཕེན་མིན་གྱི་ཐག་གཅོད་དེ་བྱས་ཡོད་པ་རེད།